ཨོ་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ནི་དེ་འཛིན་བྱང་འདོགས་ཡ་གི་ཊི་ཀེཊ་དེ་ངས་དེ་ལ་ད་རིང་གི་འདི་ཟུར་ལ་སི་ཀེན་བྱེད་ས་གཉིས་འདུག་ཐོག་ཁ་ལ་སི་ཀེན་བྱེད་ས་དེ་ལ་ནི་ཁ་ཐུག་མནན་པ་ཡིན་ན་རོ། འདི་སི་ཀེན་ཆགས་ཀྱི་འདུག་རོ། ནི་སོ་སོ་ཊི་ཀེཊ་ཁ་ཤས་ཀྱིས་ད་འཛིན་བྱང་ད་ལྟ་བཏོགས་མེད་ཡིན་གྱི་རེད། ཧ་གོ་གི་ཡོད་ས་མ་རེད། མང་ཆེ་ཡོད། གལ་སྲིད་ཧ་གོ་མེད་ཙང་འདི་སྒང་ལ་ཟུར་ལ་ནི་ང་ཚོ་ཚང་མ་ལ་མོ་བཱལ་ཁ་པར་ཡོད་པ་རོ། ཁ་པར་ནས་སི་ཀེན་བྱེད་ཡ་གཅིག་པུ་རེད་ཤག་ཞུ་ཡ་ཡིན་རོ། མི་མང་མང་ཆེ་ཡང་ད་ལྟ་ཊི་ཀེཊ་མ་རག་མཁན་དཔེ་མང་པོ་ཡོད་ས་རེད། ནི་དུས་ཚོད་དེ་མགྱོགས་པོ་རོ། འདི་ཡོང་རྒྱུ་དེ་བས་རེས་གཟའ་སྤེན་པ་ལ་རེད་ཤག་ས་ཆ་དེ་བིལ་ལ་ཆགས་ཀྱི་འདུག་རོ། འོ་འདི་ཞུ་ཡ་ཡིན། དེ་ཡིན་ཙང་ད་རིང་དེ་གསལ་བསྒྲགས་རག་ཡིན། ཁ་སང་ངས་འདི་སྒང་ལ་བརྙན་ཐུང་ཅིག་ཚང་མ་བླུགས་ཚར་ཡིན་རོ། ད་ལན་ཁྱེད་རྣམ་པ་ཆེད་དུ་ཡང་ཅིག་མཁྱེན་ཡ་ཆེད་དུ་ཡིན། ཁ་ཤས་མང་པོ་ཅིག་ཡང་ཊི་ཀེཊ་དེ་ཚོ་ག་འདྲ་བཏོག་དགོས་ཟེར་མགོ་ཚོས་ཡོད་ས་མ་རེད། ཊི་ཀེཊ་བཏོག་ཡ་དཔེ་ལས་སླ་པོ་བཟོས་བཞག་འདུག་རོ། སི་ཀེན་བྱེད་ཡ་གཅིག་པུ་རེད་ཤག་ཞུ་ཡ་ཡིན། འོ་འདི་རང་ཡིན། གསལ་བསྒྲགས་བཀྲ་ཤིས་བདེ་ལེགས།